སྔོན་མ་བོད་གངས་ཅན་ལྗོངས་ལ་བཀའ་གདམས་པའི་དགེ་བའི་བཤེས་གཉེན་ཅིག་རེད་ཤག་ད་ང་མིང་དེ་ཏག་ཏག་དྲན་མ་སོང་། བཀའ་གདམས་པའི་དགེ་བའི་བཤེས་གཉེན་ཅིག་དགེ་བཤེས་པོ་ཏོ་བ་ཡིན་ནམ། ཨོ་དེ་འདྲས་ཅིག་རེད། ཁོ་རའི་བཞུགས་ས་དེ་བྲག་ཕུག་སྒང་ལ་དེ་འདྲས་བཞུགས་ཏེ། ཁོ་ར་མ་གི་བཞུགས་ས་མ་གི་གཏིང་མ་གི་དམའ་བོ་དེ་ལུང་པ་དེ་འདྲས་གྲོང་པ་དེ་འདྲས་ཁ་ཤས་ཅིག་ཡོད་ས་རེད། དེའི་དཀྱིལ་དེ་མཆོད་རྟེན་ཆེན་པོ་ཅིག་ཡོད་ས་རེད། དེ་མཆོད་རྟེན་དེ་ལ་མི་དེ་ཚོ་སྐོར་ར་རྒྱབ་སྐོར་ར་རྒྱབ་དེ་འདྲས་བསྡད་ཀྱི་ཡོད་ས་རེད་བ། སྐོར་ར་རྒྱབ་དུས་སྒང་ལ་ཁོང་དེ་ནས་མར་གཟིགས་བཞུགས་དུས་སྒང་ལ། མ་གི་ན་རྨོ་རྒན་མོ་ཅིག་ཕག་པ་སྐོར་ར་རྒྱབ་པ་དེ་འདྲས་གཟིགས་འདུག་བ། དེ་དགེ་བཤེས་དེ་ཡག་པོ་དེ་འདྲས་གཟིགས་ཡོང་དུས་སྒང་རྟག་པར་རྨོ་རྒན་མོ་དེ་ག་རེ་བྱེད་འདུག་སྐོར་ར་རྒྱབ་པའི་མོའི་མགོའི་སྒང་དེ་ལ་ཉི་གདུགས་དཀར་པོ་ཅིག་ཏར་ཏར་འགྲོ་གི་འདུག་ཉི་གདུགས་དཀར་པོ་ཅིག་ད་ཁོང་གིས་གཟིགས་འགྲོ་གི་རེད། ད་བླ་མ་དེ་དམ་པ་རེད་བ། དེ་བཀའ་གདམས་པའི་དགེ་བའི་བཤེས་གཉེན་དེ་འདྲ་རེད་དེ། བླ་མ་ཁོ་རང་ཡང་དག་པ་རེད་བ། དེ་ཡིན་དུས་སྒང་ཁོང་གིས་དེ་གཟིགས་ཡོད་རེད། རྨོ་རྒན་མོ་ཅིག་ག་པར་འགྲོ་ས་དེ་མོའི་མགོའི་སྒང་དེ་ཉི་གདུགས་དཀར་པོ་ཅིག་ཁྱེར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 ་འགྲོ་གི་རེད། མི་གཞན་དག་གིས་མཐོང་གི་ཡོད་མ་རེད། དེ་ནས་གཟིགས་ཡོང་དུས་ཉི་མ་གཅིག་ད་ཡ་མཚན་དེ་ཡ་རྨོ་དེ་ག་རེ་ཡིན་ནམ་དེ་མ་འདྲ་བ་ཞིག་རེད་ཤག་བསམ། དེ་མི་གཅིག་བཏང་ནས་རྨོ་དེ་ཡར་སྐད་བཏང་སོང་། ཡར་སྐད་བཏང་། དེ་རྨོ་དེ་ལ་སྐད་ཆ་དྲིས་གནང་དུས། ཁྱེད་རང་ག་རེ་བྱེད་དགོས། ཁྱེད་རང་ག་ནས་ཡིན་པ་གསུངས། དེ་ང་དེ་འདྲའི་གནས་སྐོར་ལ་འགྲོ་གི་ཡོད་ཟེར། དེ་ནི་ག་རེ་བྱེད་དགོས། ཉམས་ལེན་ག་རེ་བྱེད་དགོས། ང་ཉམས་ལེན་གང་ཡང་མེད་ཟེར། སྙིང་རྗེ། འོ་དེ་རྣམ་རྟོག་ཡོད་མ་རེད་དེ། ཆོས་དགེ་བ་བྱེད་ཚད་གང་པོ་ལ་རེ་དོགས་མེད་པ་ཞིག་དགོས་ཀྱི་རེད་ད། རེ་བ་དང་དོགས་པ་མེད་པ་ཞིག་ང་ཚོས་རེ་བ་རྒྱབ་དགོས་རེད་བ། ངས་འདི་བྱས་སོང་ང་ལ་འདི་རག་གི་རེད་བསམ་རེ་བ་རྒྱབ་དགོས་རེད། འོ་དེ་འདྲས་མ་བྱས་ན་མི་གཅིག་ལབ་མ་ཡོང་དོགས་པ་ཟ་གི་རེད། རེ་དོགས་མེད་པ་ཞིག་དགོས་ཀྱི་རེད། ཆོས་བྱེད་ཚད་གང་པོ་ཐམས་ཅད་དེ། ཕ་སེམས་གཙང་མ། སྤུ་གུ་ཆུང་ཆུང་གི་སེམས་ནང་བཞིན་དགོས་རེད། སྤུ་གུ་ཆུང་ཆུང་སེམས་ལ་གང་ཡང་སྣང་དག་ཡོད་མ་རེད། ཁོ་རང་ག་རེ་བསམ་པ་དེ་ལབ་ཡོང་གི་རེད། སེམས་གཙང་མ་རེད། དེ་སྐྱོན་ཡོད་མ་རེད། ད་ཡར་ལོ་ཡར་ཙམ་སླེབས་དུས་སེམས་དེ་ཟོར་དུ་ཕྱིན་པ་རེད། ད་ད་མགོ་སྐོར་བཏང་ཡ་དང་འདྲ་མ་དྲན་ཡ་དེ་ལོ་ཡར་ཙམ་སླེབས་ཡོང་དུས་སྒང་ལ་འདིར་ཤར་ཡོང་གི་རེད། དེང་སང་རྨོ་དེ་ལ་ག་རེ་ཉམས་ལེན་བྱེད་དགོས་ཟེར། སྙིང་རྗེ། རྨོ་དེ་རྨོ་ཡིན་པ་ཡིན་ནའི་ཁ་ཤས་ང་ཚོའི་སྐབས་འགའ་ལ་ག་རེ་ཟེར་གི་འདུག་མི་དེ་འདྲས་ཉམས་ལེན་ཡག་པོ་བྱས་ཡོང་དུས་སྒང་ལ་ལོ་རྒས་ཚར་དུས་སྒང་ལ་དེ་གྲུབ་ཐོབ་ནང་བཞིན་ཆགས་ཀྱི་འདུག་དེ་ནས་བསམ་བློ་བཏང་པ་དུག་ལོག་གི་སྤྲོས་ཡོད་མ། དྲི་མ་ཆུང་ཆུང་མིག་སྐྱག་ག་ཚར་རེ་སྣབས་བཀྲུ་བའི་ཚར་རེ། ཡིན་ནའི་ནང་སེམས་དེ་གཙང་མ་ཞེ་པོ་ཡོད་རེད་ད། ཕྱི་ཚོར་བ་ཙམ་གྱི་ཧ་ལས་ག་རེ་ཡོད་རེད། ནང་སེམས་གཙང་མ་ཡོད་རེད་བ། འོ་འདི་གལ་ཆེ་རེད་བ། དེ་ཡིན་དུས་སྒང་ལ་ཁོ་ལ་གཙང་བཙོག་གང་ཡང་ཡོད་མ་རེད། འོ་དེ་ནང་བཞིན་རྨོ་དེ་ཉམས་ལེན་ག་རེ་བྱེད་དགོས། ང་ཉམས་ལེན་གང་ཡང་ཤེས་ཀྱི་མེད་བསམ། ད་གཞན་དག་ཞེ་པོ་ག་ཤེས་དགོས་ཟེར་བ་ང་ཚོ་ས་རེད། འདི་ཤེས་དགོས་འདི་ཤེས་དགོས་ཟེར་ག་བྱེད་དགོས་རེད་བ། རྨོ་དེ་གང་ཡང་གསུངས་ཡོད་མ་རེད་ད། དེ་རྗེས་ལ་ཁྱེད་རང་སྔགས་རེ་ག་རེ་སྐྱོན་དགོས་རེད། ལྷ་ག་རེ་སྒོམ་དགོས་ཟེར། ངས་ལྷ་ཞེ་དྲག་གང་ཡང་སྒོམ་མེད་ཟེར། དེ་ལྷ་དེ་གཅིག་གཅིག་སྔགས་ཤིག་འདོན་དགོས་ཟེར། སྔགས་དེ་ག་རེ་ཡིན་མིན་ཧ་གོ་གི་མ་རེད་ད་སྙིང་རྗེ། དེ་འདྲའི་ཡག་པོ་ད་སེམས་གཙང་མ་ཡོད་དུས་གང་སུ་རེད་ཟེར། གདུགས་དཀར། གདུགས་དཀར་གྱི་སྔགས་འདོན་གི་འདུག་བ། གདུགས་དཀར་གྱི་སྔགས་རྐྱང་རྐྱང་བཏོན་འགྲོ་མཁན་ཞིག་ཡིན་པ་འདྲ་མ་མི་ཚེ་དེ། ཨོ་གདུགས་དཀར་ཟེར་ནས་གདུགས་དཀར་པོ་དེ་པ་སྐྱ་ཏེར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 ་ག་དུས་ཡིན་ནའི་མོ་དེ་ལ་སྲུང་སྐྱོབ་བྱས་ནས་ཕེབས་འགྲོ་གི་རེད། མོ་ལ་ས་ཆུ་མེ་རླུང་གི་གནོད་པ་ཡོད་མ་རེད། གདུགས་དཀར་མཉམ་དུ་འགྲོ་གི་འདུག་བ། ཨོ་འདི་ནང་བཞིན་འགྲོ་གི་རེད། ཁྱེད་རང་གུ་རུ་རིན་པོ་ཆེ་ལ་སྨོན་ལམ་ཡག་པོ་བཏབ་དུས་གུ་རུ་རིན་པོ་ཆེ་དུས་རྟག་ཏུ་ཁྱེད་རང་མཉམ་དུ་ཡོད་རེད། ང་ཚོ་ལྷ་དེ་ཚོ་ག་དུས་ནས་དེ་དཀར་ཕྱོགས་ཀྱི་ལྷ་ཐམས་ཅད་དེ་གཡས་དཔུང་པ་གཡས་ལ་བསྡད་དགོས་ཟེར་ལབ་གི་འདུག་བ། ཨོ་ནག་ཕྱོགས་དེ་ཚོ་སྡུག་ཅག་བྱེད་མཁན་དེ་ཚོ་དཔུང་པ་གཡོན་ན་བསྡད་གི་རེད། དེ་བསྡད་མཁན་དེ་ཐ་མག་བཏུང་དེ་ཌྲག་སི་དེ་འདྲས་བཏུང་སྤྱོད་པ་ངན་པ་དེ་བྱས་ནས་དཀར་ཕྱོགས་ལྷ་དེ་ཚོ་འདྲོག་འགྲོ་གི་རེད་པ། ཞེད་འགྲོ་ཁོང་ཚོ། ད་དེ་སངས་རྒྱས་ཞེད་ད་ཡོད་མ་རེད། ཁྱོད་རང་གི་སྤྱོད་པ་ངན་དྲགས། འོ་འདི་བྱས་ནས་དེ་ཚོ་ཕར་མེད་པ་ཆགས་དུས་འདི་ཤུགས་ཆེར་འགྲོ། དེ་ནི་ཁྱོད་རང་ལ་བར་ཆད་གནོད་པ་ན་ཚ། འོ་འདི་ཡོང་ཡས་དེ་འདི་རེད་ད། ད་དེ་ཚོ་ཕར་སྤངས། དེ་ནི་དེ་དཀར་ཕྱོགས་སྐྱོང་བ་དེ་ནི་ཤུགས་ཆེར་ཆེར་འགྲོ། དེ་ཚོ་ཟིལ་གྱིས་ན་དེ་ཚོ་ཡས་འགྲོ། དེ་ནི་ཁྱོད་རང་ལ་གནོད་པ་མི་འདུག་བ། འོ་དེ་ནང་བཞིན་མོ་དེ་སེམས་རྣམ་དག་གི་འདོན་ཡོང་དུས་གང་ན་ད་གདུགས་དཀར་ལྷ་མོ་གདུགས་དཀར་དེ་ག་དུས་ཡིན་ན་མཉམ་དུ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 ་ཕེབས་འགྲོ་འདུག་བ། འོ་དེ་འདྲས་ཡོང་ངེས་ཡོད་རེད་ད། དེ་ཡོང་མ་ཡོང་དེ་སུ་ལ་རག་ལས་པ་རེད། སངས་རྒྱས་ཀྱིས་འདུག་སེ་གནང་ཡས་ཡོད་མ་རེད་ད། སངས་རྒྱས་ཀྱིས་བསླབ་ལམ་སྟོན་བྱེད་ཀྱི་རེད། སོ་སོས་བྱེད་དགོས་རེད། སོ་སོས་མ་བྱས་པ་ལ་ཡོང་ངེས་ཡོད་མ་རེད། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ།